ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ད་ཕལ་ཆེར་མཇུག་སྡོམ་འདྲ་བོ་ཅིག་ཏོག་ཙམ་ཅིག་ཞུས་ནས། ད་དེ་རིང་ངས་ད་ང་གཉིས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རེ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 ་བྱས་ནས་ད་ལོ་གཅིག་མ་ཟིན་ཙམ་ཅིག་སྦྱངས་པ་རེད། ད་དེ་རིང་ང་གཉིས་མཇུག་སྡོམ་ཞིག་ཞུས་ནས། རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དེ་ངས་སྐར་མ་10འམ་15ནང་ལོགས་ལ་ངས་ཁྱེད་རང་ལ་མདོར་བསྡུས་ཅིག་མཇུག་སྡོམ་ཞིག་ཞུ་གི་ཡིན། དེ་ཞུས་ཚར་བའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ང་གཉིས་སྙན་དེབ་དེ་ཀོ་མིག་དེ་ང་གཉིས་མུ་མཐུད་ནས་ཀློག་ཡ་བྱེད། ཨ་ནི་རྗེས་མའི་གི་བདུན་ཕྲག་ནས་བཟུང་སྟེ་ཨ་ནི་ང་གཉིས་ཀྱི་སློབ་ཚན་དེ་ཡང་ཏོག་ཙམ་ཞིག་འགྱུར་བ་འགྲོ་ནས་ག་རེ་འགྲོ་གི་ཡིན་ཟེར་ན། ད་བོད་པའི་ལོ་རྒྱུས། Tibetan history། སྔོན་མ་ནས་བཟུང་སྟེ་ཨ་ནི་ག་འདྲ་ག་འདྲ་ཡོད་མེད་དེ་ཚོ་ལ་ཡང་ང་གཉིས་སྐར་མ་10 10 10 10ཡོད་རྒྱུ་དོན་ཚན་ཐུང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 ་དེ་འདྲ་བཟོས་ནས་རྒྱལ་པོ་གཅིག་གི་སྐོར་ལ་སྐར་མ་10ཙམ་10ཙམ་10ཙམ་བྱས་ནས་དུམ་བུ་བྱས་ནས་མར་འགྲོ་གི་ཡིན། ད་འདི་འགྲོ་ན་ཨ་ནི་ག་རེ་ཡག་པོ་ཧ་གོ་གི་རེད་ལབ་ན། ཅིག་ག་རེ་ཟེར་དགོས་རེད། བོད་པ་ལབ་ཡ་དེ་ད་ལྟའི་དུས་ཚོད་དེ་ལ་ང་ཚོ་བཙན་བྱོལ་བ་བྱས་ནས་གནས་པ་རེད་དེ། ལོ་རྒྱུས་ཀྱི་ནང་ལོགས་ལ་རླབས་ཆེན་གྱི་མི་རིགས་རེད་ཤག་མི་རིགས་དེ་སྐད་གྲགས་ཆེན་པོ་ཅིག་རེད་ཤག་བསམ་ཡ་གི་བསམ་བློ་དེ་སླེབས་ཀྱི་རེད། དེ་འདྲའི་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་ངས་བོད་པའི་ལོ་རྒྱུས་སྦྱང་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་རྗེས་མའི་བདུན་ཕྲག་ནས་འགོ་བཙུགས་ཀྱི་ཡིན། རྗེས་མ་གཟའ་ལྷག་པ་ནས་ང་གཉིས་ཐུགས་སུ་ཅན་འགོ་བཙུགས་ཀྱི་ཡིན། ད་དེ་རིང་ངས་ཁྱེད་རང་ལ་སྐར་མ་10འམ་15ཅིག་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྐོར་ལ་སྙིང་བསྡུས་ཅིག་མར། ཁ་སང་སྔོན་མ་ང་ཚོ་སྦྱངས་ཚར་བ། ཨ་ནི་ང་གཉིས་ཀྱིས་ད་ལྟ་བར་དུ་སློབ་སྦྱོང་བྱས་བཞག་པ་དེ་གས་དེ་རྡོག་རྡོག་འདྲ་བོ་ཅིག་སྙིང་པོ་འདྲ་བོ་ཅིག་མར་བཟོས་པ་ཡིན་ན་ག་འདྲས་ཅིག་རེད་ཤག་ཟེར་འབྱོར་བ། འོ་དེ་ངས་ངོ་སྤྲོད་ཅིག་པིག་ཅིག་ཞུ་གི་ཡིན། ད་ཨ་ནི་ཁྱེད་རང་གིས་མཁྱེན་གསལ་ལྟར་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་མཚན་ལ་ཡ་རྒྱལ་དབང་བསྟན་འཛིན་རྒྱ་མཚོ། དེ་ནས་ཏཱ་ལའི་བླ་མ་སྐུ་ཕྲེང་14པ། ད་ཁོང་ཡིན་ན་ང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ། ཏཱ་ལའི་བླ་མའི་ལོ་རྒྱུས་ཟེར་དགོས་རེད་པ། རྣམ་ཐར་གྱི་ནང་ལོགས་ན། ཏཱ་ལའི་བླ་མ་སོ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 ་གི་མཚན་གྱི་མཐའ་ལ་ཡ་ཆེན་པོ་ཆེན་པོ་ཟེར་ནས་སྦྱར་བཞག་པ་དེ་འདྲས་སྔོན་མའི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། མང་པོ་ཞེ་དྲག་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱལ་དབང་ལྔ་པ་ཆེན་པོ་ལབ་ཀྱི་རེད། Great Fifth Dalai Lama ཟེར་བྱས་ནས། The Great ཟེར་ཡག་གི་མིང་ཅིག་འདུག་བ། The Great Fifth Dalai Lama། The Great Seventh Dalai Lama། The Great 13th Dalai Lama ཟེར་བྱས་ནས་སྔོན་མའི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཆ་ཚང་ལ་The Great ཡོད་མ་རེད། ཆེན་པོ་ལབ་ཡ་དེ་ཡོད་མ་རེད། རྒྱལ་དབང་ལྔ་པ་ཆེན་པོ། རྒྱལ་དབང་བདུན་པ་ཆེན་པོ། རྒྱལ་དབང་13པ་ཆེན་པོ་ཟེར་བྱས་ནས། Great རྒྱག་ས་དེ་ལ་གསུམ་ཡོད་རེད། ད་ང་ཚོ་ད་ལྟའི་ང་ཚོ་དངོས་གནས་དྲང་གནས་ང་ཚོ་བསོད་ནམས་ཆེན་པོ་ཞེ་པོ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་ཆ་ཚང་ལོ། སྡོམ་བརྒྱབ་ནས་ཅིག་ག་རེ་ཟེར་དགོས་རེད། འཁྲུངས་བཞག་པའི་བཟོ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆགས་དགོས་པ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་བྱས་ནས། འོ་དེ་བྱས་ནས་ད་དེ་འདྲ་ཡོད་པའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ། ཨ་ནི་རྒྱལ་དབང་བསྟན་འཛིན་རྒྱ་མཚོ་ཡིན་ན་ང་རང་ཚོ་བོད་པའི་གི་ད་མདོ་སྟོད་མདོ་སྨད་དབུས་གཙང་ཟེར་ནས་ཡོད་རེད་པ། དེ་གི་ནང་ལོགས་ནས་མདོ་སྨད། མདོ་སྨད་ཀྱི་ནང་ལོགས་ནས་ཡང་ཨ་ནི་ས་ཆ་དེ་ལ་ཡང་ཨ་ནི་སྐུ་འབུམ་སྟག་འཚེར་ཟེར་ས་གི་ད་ལུང་པ་དེ་ལ་ཡང་ཕྱི་ལོ་1935ལ་སྐུ་འཁྲུངས་པ་རེད་པ། ད་དེ་ཁྱེད་རང་གིས་ཤེས་ཀྱི་རེད། ད་དེ་དང་མཉམ་དུ་ལ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁོ་རང་ཚོ་གི་མི་རྒྱུད་ཅིག་ཡོད་རེད་པ། སྔོན་མ་ནས་ཁོ་རང་ཚོ་གི་ཨེན་སེ་སི་ཊར་དེ་ཚོ་ག་བ་ནས་མར་ཡོང་མཁན་ཅིག་རེད་ལབ་པ་ཡིན་ན་བོད་དབུས་གཙང་གི་ཁུལ་ནས་མར་ཡོང་པ་ཅིག་རེད། བོད་དབུས་གཙང་ནང་ལོགས་ནས་འཕན་པོ་ཟེར་ས་གི་ལུང་པ་ཅིག་ཡོད་རེད། འོ་ཡ། དེ་ནས་མར་ལ་ཡ་མར་བརྒྱུད་ནས་ཡོང་བསྡད་པའི་ད་མི་རིགས་ཅིག་ཆགས་ཀྱི་ཡོད་རེད། ད་དེ་གི་མི་རིགས་ཅིག་གི་ནང་ལོགས་ལ་ཡ་འཁྲུངས་བཞག་པའི་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་བྱས། ཨ་ནི་ཆུང་ཆུང་སྐབས་ལ་ཡིན་ན་ཨ་ནི་ཁོང་ལ་ཡིན་ན་ཅོ་ཅོ་ཡོད་པ། ཨ་ནི་ཅོ་ཅོ་དེ་ལ་ཡིན་ན་དེ་ནི་སྟག་འཚེར་རིན་པོ་ཆེ་ཡོད་རེད། ཨ་ནི་རྒྱ་ལོ་དོན་གྲུབ་ཡོད་རེད། ཨ་ནི་བློ་བཟང་བསམ་གཏན་ཡོད་རེད་པ། དེ་གས་དེ་ཡོད་རེད། དེ་ནས་ཡིན་ན་གཅུང་པོ་དང་ད་སྤུན་ཀྱག་ཆུང་བ་འདྲ་བོ་ཅིག་ཡིན་པ་ཡིན་ན་གཅུང་པོ་ཨ་ནི་ག་རེ་ཟེར་དགོས་རེད། གཅུང་པོ་ཡོད་རེད་ལ་གཅུང་མོ་ཡོད་རེད། ད་དཔེར་ན་གཅུང་པོ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་མངའ་རིས་རིན་པོ་ཆེ་དང་། གཅུང་མོ་ཅིག་ལ་ཆ་མཚོན་པ་ཡིན་ན་ནི་དེ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པ། ནི་ཨ་མ་རྗེ་བཙུན་པད་མ། འོ་དེ་གས་དེ་རེད། ཡང་གཅེན་མོ་ལ་ཆ་མཚོན་པ་ཡིན་ན་གཅེན་མོ་ཚེ་རིང་སྒྲོལ་མ། དེ་བྱས་ནས་ནང་མི་ཕལ་ཆེར་ཁོ་རང་ཚོ་ནང་ལ་ཕ་ལམ་ལ་ཕལ་ཆེར་སྤུ་གུ་15ཡོང་པ་རེད་པ། ཡིན་ནའི་སྤུ་གུ་མང་པོ་ཞེ་པོ་ཅིག་ཆུང་ཆུང་སྒང་ནས་གྲོངས་རེད། དེ་འདྲ་ཡིན་ཙང་ད་ལྷག་བསྡད་པ་དེ་གས་དེ་བྱས་ནས་ད་ལྟ་བོད་གངས་ཅན་ལྗོངས་ལ་ཡང་ སངས་རྒྱས་ཀྱི་བསྟན་པ་ཡིན་ན་འདྲ་འདུག་ཨ་ནི་མི་ཚང་མ་ལོ་ལ་ཕན་ཐོགས་ཆེན་པོ་སྒྲུབ་ཐུབ་མཁན་གྱི་ད་སྤུ་གུ་དེ་གས་དེ་བྱུང་བ་རེད། ད་སྲས་དང་སྲས་མོ་དེ་གས་དེ་བྱུང་བ་རེད་བ། ད་ཨ་ནི་ཕྱི་ལོ་ད་ཕྱི་ལོ་ཟེར་ན་ཡང་འདྲ་འདུག་དགུང་ལོ་3་དང་4་ཡས་མས་ཅིག་ལ་སླེབས་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་དགོངས་པ་རྫོགས་ཚར་བ་དེ་ལོ་3་གོང་ནས། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་རྩད་གཅོད་བྱེད་མཁན་འོ་འདུག་སེ་བྱས་ནས་སླེབས་པ་རེད། རྭ་སྒྲེང་རིན་པོ་ཆེ་གི་དབུ་ཁྲིད་ནས་རེད་བ། ཨ་ནི་རྭ་སྒྲེང་རིན་པོ་ཆེ་གི་དབུ་ཁྲིད་བྱས་ནས་ཨ་ནི་ཡང་སྲིད་རྩད་གཅོད་བྱེད་མཁན་སླེབས་ཡོང་དུས་ད་རྭ་སྒྲེང་རིན་པོ་ཆེ་ཁོ་རང་སྐུ་དངོས་ཕེབས་མེད་པ་ཡིན་ནའི་ཁོང་གི་སྐུ་ཚབ་ཀེའུ་ཚང་རིན་པོ་ཆེ་དེ་གས་དེ་བཏང་ནས་ད་མདོ་སྨད་ཁུལ་ལ་ཡ་ཞིབ་འཇུག་བྱས་ནས་ཨ་ནི་ཞིབ་འཇུག་བྱས་ཡོང་དུས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཆུང་ཆུང་སྐབས་ལ་ཡིན་ན་ལྷ་མོ་དོན་གྲུབ་ཟེར་གྱི་རེད་བ། རྒྱལ་བ་རིན་པོ་ཆེ་ལ་ཡ་ལྷ་མོ་དོན་གྲུབ་ཀྱི་རྦད་དེ་དམིགས་བསལ་གྱི་ཨ་ནི་མཛད་པ་དེ་གས་དེ་མཐོང་བའི་རྗེས་ལ་ཨ་ནི་རྦད་ད་འདི་རྒྱལ་བ་རིན་པོ་ཆེ་དངོས་གནས་དེ་རེད་ཤག་ཨ་ནི་ཅ་ལག་དེ་འདྲའི་བསྡམས་བཅུག་ཡོད་བ། ཅ་ལག་དེ་གས་དེ་བསྡམས་བཅུག་ཨ་ནི་ཅ་ལག་དེ་གས་དེ་ཨ་ནི་དངོས་པོ་དེ་གས་དེ་དངོས་གནས་ར་འཕྲོད་ཡག་པོ་ཅིག་བྱུང་བའི་རྗེས་ལ་ཡིན་ན་ད་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་ཡང་སྲིད་ཏཱ་ལའི་བླ་མ་ད་དངོས་གནས་དེ་རེད་ཤག་ཅེས་ནས་ངོས་འཛིན་ཞུས། ཨ་ནི་ངོས་འཛིན་ཞུས་ཀྱི་དགུང་ལོ་4་ལ་ཕེབས་པའི་སྐབས་དེ་ལ་ཡིན་ན་ཨ་ནི་ལྷ་ས་ལ་ཡར་གདན་འདྲེན་ཞུས། ཨ་ནི་ནང་མི་ལྷན་རྒྱས་སྐུ་འཁོར་ལྷན་རྒྱས་ཚང་མ་ལོ་ལྷ་ས་ལ་ཡར་གདན་འདྲེན་ཞུས་པ་རེད་བ། ཨ་ནི་ལྷ་ས་ལ་ཡར་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་གི་དགེ་རྒན་གཙོ་བོ་འདྲ་བོ་ཡིན་ན་སྐབས་དེ་དུས་རྭ་སྒྲེང་རིན་པོ་ཆེ་རེད། ཨ་ནི་སྟག་བྲག་རིན་པོ་ཆེ་རེད། ཨ་ནི་ཁོང་རྣམ་པ་གཉིས་ཀྱི་སྐུ་དྲུང་ནས་ད་ནི་ཡི་གེ་སྦྱང་ཡ་དང་ད་ལྟ་དེ་གིས་མཚོན་པའི་དེ་ནི་དཔེ་ཆ་སློབ་གཉེར་བྱེད་ཡ། དབང་ལེན་ཡ། ད་ག་ནང་བཞིན་གྱི་ཨ་ནི་གཞུང་ཆེན་པོ་དེ་འདྲའི་ལ་བློ་འཛིན་བྱེད་ཡ་དེ་འདྲ་བྱས་ནས་སློབ་སྦྱོང་དེ་གས་དེ་མུ་མཐུད་ནས་གནང་བ་རེད། ཡིན་ན་ཡང་སྐབས་དེ་དུས་སྐབས་ལ་དགུང་ལོ་ཆུང་ཆུང་སོང་ཙང་ཆབ་སྲིད་ཀྱི་དབང་ཆ་པོ་ལི་ཊི་ཀལ་གྱི་འགན་བཞེས་ཡོད་མ་རེད། དེ་དུས་སྐབས་ལ་པོ་ལི་ཊི་ཀལ་གྱི་འགན་ཆེ་ཤོས་དེ་སུས་བཞེས་བསྡད་ཡོད་རེད་ཟེར་ན་རྭ་སྒྲེང་རིན་པོ་ཆེ་གིས་བཞེས་བསྡད་ཡོད་རེད། རྭ་སྒྲེང་རིན་པོ་ཆེ་གིས་འདུག་སེ་བྱས་ནས་བཞེས་བསྡད་ཡོད་རེད། ད་ཡིན་ན་ཡང་སྐབས་དེ་དུས་སྐབས་ལ་རྭ་སྒྲེང་རིན་པོ་ཆེ་ལ་ཏོག་ཙམ་ཅིག་དཀའ་ངལ་ཅིག་འཕྲད། ཨ་ནི་ཁོ་རང་ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཡ་ཆགས། ཨ་ནི་ཁོ་རང་གི་ཚབ་དེ་ལ་ཡིན་ན་སྟག་བྲག་རིན་པོ་ཆེ་བཞག་གི་ཡོད་བ། སྟག་བྲག་རིན་པོ་ཆེ་བཞག་ཨ་ནི་སྟག་བྲག་རིན་པོ་ཆེ་བཞག་པའི་རྗེས་ལ་ཡིན་ན་ཨ་ནི་ག་རེ་ཅིག་དཀའ་ངལ་བྱུང་བ་རེད་ཟེར་ལབ་ན། ཨ་ནི་རྗེས་ལ་རྭ་སྒྲེང་རིན་པོ་ཆེ་ཚུར་ཕེབས་པའི་སྐབས་ལ་སྟག་བྲག་རིན་པོ་ཆེ་གི་ཆབ་སྲིད་དབང་ཆ་དེ་ཁོ་ལ་མ་སྤྲད། ཨ་ནི་ཁོ་གཉིས་སྟག་བྲག་རིན་པོ་ཆེ་དང་རྭ་སྒྲེང་རིན་པོ་ཆེ་གཉིས་བར་དུ་དེ་ལ་ཡིན་ན་ཨ་ནི་འགལ་ཟླ་ཆེན་པོ་ཅིག་མ་འཆམ་པ་ཆེན་པོ་ཅིག་ཆགས། དེའི་རྐྱེན་བྱས་ནས་སྟག་བྲག་རིན་པོ་ཆེ་གི་པར་ཊི་འོག་ལ་མི་ཚང་མ་ལོག་དང་། རྭ་སྒྲེང་རིན་པོ་ཆེའི་འོག་ལ་ཡོད་པའི་མི་ཚང་མ་ལོག་མི་བར་དུ་དེ་ལ་ཡང་མ་འཆམ་པ་བྱས་ནས་ད་བོད་གཞུང་ནང་ལོགས་ལ་དཀའ་ངལ་ཆེན་པོ་ཆེན་པོ་མང་པོ་འཕྲད་པ་རེད་བ། འོ་འདུག་སེ་རེད། ད་གང་ལྟར་ཆབ་སྲིད་ཀྱི་དཀའ་ངལ་ག་འདྲས་ཅིག་འཕྲད་མིན་ལ་མ་ལྟོས་པར་རྒྱལ་བ་རིན་པོ་ཆེ་གིས་ནི་དཔེ་ཆ་སློབ་གཉེར་དེ་གས་དེ་མུ་མཐུད་ནས་ཡག་པོ་ཅིག་གནང་བྱས་ནས་ད་ཕྱི་ལོ་1959་ལོ་ལ། ཨ་ནི་དགེ་བཤེས་ལྷ་རམས་པ་ལ་འོ་འདུག་སེ་བྱས་ནས་བཏང་བ་རེད་བ། འོ་འདུག་སེ་རེད། ད་ཡིན་ན་ཡང་ད་དེ་དགེ་བཤེས་ལྷ་རམས་པ་མ་བཏང་བའི་གོང་དེ་ལ་ཡིན་ན་དཀའ་ངལ་ཆེན་པོ་དེ་འདྲའི་ཁ་ཤས་ཅིག་ཡོད་རེད་བ། དཀའ་ངལ་ཆེན་པོ་དེ་འདྲའི་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་དུས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་16་ལ་ཕེབས་པ་རེད། དགུང་ལོ་16་ལ་ཕེབས་དུས་སྐབས་ལ་ཨ་ནི་ཁྱེད་རང་གིས་མཁྱེན་གྱི་རེད་བ། སྟག་བྲག་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་དབང་ཆ་ཆ་ཚང་ཟིན། རྭ་སྒྲེང་རིན་པོ་ཆེ་ལ་ཕར་མ་སྤྲད། རྭ་སྒྲེང་རིན་པོ་ཆེ་གིས་ད་ཆབ་སྲིད་ཀྱི་དབང་ཆ་ཚུར་དགོས་ཡོད་ཟེར་ལབ་ནས་སྟག་བྲག་རིན་པོ་ཆེ་ལ་དེ་ཁ་གཏད་བཅག་ཡག་གི་འབད་བརྩོན་བྱས། འབད་བརྩོན་བྱས་པ་དེ་ལ་དེ་ལམ་ལྷོང་མ་བྱུང་བ་བྱས་ནས་མཐའ་མ་དེ་ལ་ག་རེ་ཆགས་པ་རེད་ཟེར་ན། རྭ་སྒྲེང་རིན་པོ་ཆེ་གིས་དབང་ཆ་ཡོངས་སུ་རྫོགས་པ་དེ་མར་མེད་པ་བཟོས་པ་ཙམ་དུ་མ་ཟད་རྭ་སྒྲེང་རིན་པོ་ཆེ་ཁོ་རང་བཙོན་ཁང་ནང་བསྡད། མཐའ་མ་དེ་ལ་བཙོན་ཁང་ནང་ལ་དགོངས་པ་གྲོངས་པ་རེད་བ། ད་སྟག་བྲག་རིན་པོ་ཆེ་གིས་ཆབ་སྲིད་ཀྱི་དབང་ཆ་ཆ་ཚང་ཅིག་ཟིན་བྱས་བསྡད་ཡོད་རེད་དེ། སྟག་བྲག་རིན་པོ་ཆེ་དགུང་ལོ་དཔེ་ཆེན་པོ་ཆགས། ལོ་ཆེན་པོ་ཆགས། དེ་ནས་རྒྱ་མི་དེ་ཚོ་ཡིན་ནི་ད་ཀོ་མུ་ནི་སི་པར་ཊི་གི་དམག་མི་དེ་ཚོ་ནི་བོད་ནང་སླེབས་ཚར། དེ་འདྲའི་བྱས་ནས་སླེབས་ཡོང་དུས་པའི་དཀའ་ངལ་ཆེན་པོ་དེ་གི་སྐབས་དེ་ལ་ཡིན་ན་ཕྱི་ལོ་1950་གི་ལོ་ལ་ད་ནི་རྒྱལ་བ་རིན་པོ་ཆེ་ལ་ཆབ་སྲིད་ཀྱི་དབང་ཆ་ལེན་རོགས་གྱིས། ཁྱེད་རང་གིས་བྱེད་རོགས་གྱིས་ལབ་འོང་། རྒྱལ་བ་རིན་པོ་ཆེ་དགུང་ལོ་16་མ་གཏོགས་སླེབས་ཡོད་མ་རེད། ལོ་16་མ་གཏོགས་སླེབས་ཡོད་མ་རེད། ཨ་ནི་ད་ཐབས་ཤེས་གང་ཡང་མེད་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་ཆབ་སྲིད་ཀྱི་དབང་ཆ་བཞེས་ནས་ད་ཕྱི་ལོ་1950་ལོ་ལ་ཆབ་སྲིད་ཀྱི་དབང་ཆ་བཞེས། ཆབ་སྲིད་ཀྱི་དབང་ཆ་བཞེས་པ་རེད་དེ། ཡིན་ན་ཡང་དེ་དུས་སྐབས་ལ་རྒྱ་མི་དེ་ཚོ་སླེབས་ཚར་བ། རྒྱ་མི་དེ་ཚོ་ཕ་གིར་སླེབས་ནས་ད་ག་རེ་ལབ་ཡོང་གི་ཡོད་རེད་ཟེར་དུས། ལྷ་ས་ལ་ཡ་བཙན་འཛུལ་བྱེད་ཀྱི་ཨིན་ཝེཌ་བྱེད་ཀྱི་ཡིན་ཟེར་ལབ་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་དང་ཨ་ནི་ཁོང་གི་ནང་མི་ད་ག་ནང་བཞིན་གྱི་དགེ་རྒན་དང་འབྲེལ་ཏེ་དུང་དཀར་མོ་ན་སི་རི། གྲོ་མོ་ལུང་པ་ལ་ཡ་ཕར་ག་ཟེར་དགོས་རེད། ཉེན་གཡོལ་ཟེར་དགོས་རེད་བ། ཨེ་སི་ཀེབ་བྱེད་ག་ལ་ཕར་ཕྱིན་པ་རེད་བ། ཕར་ཕེབས་དུས་སྐབས་ལ་རྒྱ་མི་གི་ངོས་ནས་ད་ཁྱེད་རང་ཚོ་གི་བོད་དེ་རྒྱ་ནག་གི་ཆ་ཤས་ཡིན། Tibet is part of China. དེ་ཡིན། དེ་ནས་ཁྱེད་རང་ཚོ་ལ་ཨ་ནི་རྒྱ་མིའི་ངོས་ནས་ཁྱེད་རང་ཚོ་ལ་རོགས་པ་བྱེད་ཡ་ཡིན་ལབ་ནས་ད་གང་ཅི་དེ་འདྲས་ཀྱི་དོན་ཚན་རྫུན་མ་དེ་འདྲས་འཁོད་བསྡད་པའི་ཨ་ནི་ཆིངས་ཡིག་དོན་ཚན་17། རེད་བ། 17 point agreement ཅིག་བཞག་ཡ་བྱས་པ་རེད། ད་འདི་དང་པོ་དང་པོ་བྱས་ན་བོད་ལ་བཞག་དགོས་ལབ་རེད། བོད་ལ་བཞག་ན་ཡོང་གི་མ་རེད་ལབ་རེད། རྒྱ་གར་ལ་བཞག་དགོས་ལབ་རེད། རྒྱ་གར་ལ་བཞག་ན་ཡོང་གི་མ་རེད་ལབ། ཡིན་གཅིག་མིན་གཅིག་པེ་ཅིང་རྒྱ་ནག་ལ་འགྲོ་དགོས་ཡོད་རེད་ལབ་ནས། ཨ་ནི་ང་རང་ཚོ་བོད་པའི་སྐུ་ཚབ་ནང་ལོགས་ནས་ཨ་ནི་ང་ཕོད་ངག་དབང་འཇིགས་མེད་དང་ཁོང་གི་རོགས་པ་དེ་གས་དེ་པེ་ཅིང་ལ་འགྲོ་ནས་17 point agreement ཆིངས་ཡིག་དོན་ཚན་17་ཟེར་མཁན་དེ་ལ་ཡ་ཨ་ནི་ས་ཡིག་བརྒྱབ་པ་རེད་བ། ས་ཡིག་མ་བརྒྱབ་ཀ་མེད། མ་བརྒྱབ་ན་མེ་མདའ་གཞུ་གི་ཡིན། བསད་གི་ཡིན། བོད་ལ་བཙན་འཛུལ་བྱེད་ཀྱི་ཡིན། དེ་འདྲ་ཡིན་ཙང་ཨ་ནི་ས་ཡིག་བརྒྱབ་དགོས་བྱུང་བ་རེད་བ། འོ་དེ་འདྲས་བྱས་ནས་ཆགས་བྱས་ནས་ཨ་ནི་གང་ལྟར་ཨ་ནི་ཕྱི་ལོ་1951་ཕྱི་ཟླ་5་པའི་ཚེས་23་ལ་ས་ཡིག་དེ་བརྒྱབ་དགོས་བྱུང་བ་རེད། ཨ་ནི་གང་ད་ག་ནང་བཞིན་གྱི་རྒྱ་མི་དེ་ཚོ་བོད་ནས་ཡར་སླེབས་ཡ་འགོ་ཚུགས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་ལྷ་ས་ལ་ཕར་ཆིབས་བསྒྱུར་བསྐྱངས་པ་རེད། ད་དེ་དུས་སྐབས་ལ་ཨ་ནི་50 51 52 53 54་བར་དུ་ལ་ལྷ་ས་ལ་བཞུགས་པ་རེད། 54་ལོ་ལ་ཨ་ནི་མའོ་ཀྲུའུ་ཞི་གིས་ཨ་ནི་རྒྱ་ནག་ལ་གདན་འདྲེན་ཞུས་པ་རེད་བ། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་ཀ་ཨ་ནི་རྒྱ་ནག་ལ་ཐེངས་མ་གཅིག་ཕེབས་པ་རེད། ཨ་ནི་དེའི་གཞུག་གུ་དེ་ལ་56་ལོ་ལ་རྒྱ་གར་ལ་གནས་སྐོར་ཅིག་ཕེབས་པ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡང་བསྐྱར་མར་ཕེབས་ནས་59་ལོ་ལ་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་པ་རེད་བ། ཨ་ནི་དགེ་བཤེས་ལྷ་རམས་པ་གནང་བ་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་ད་59་གི་སྤྱི་ཟླ་3་པའི་གི་ཚེས་7་8་ནས་བཟུང་སྟེ་ཨ་ནི་རྦད་དེ་ངོ་ལོག་བརྒྱབ། དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཨ་ནི་ཕྱི་ལོ་1959་སྤྱི་ཟླ་3་པའི་གི་ཚེས་10་གི་ཉིན་མོ་དེ་ལ་ཡིན་ན་གསུམ་བཅུའི་དུས་དྲན་ཟེར་བྱས་ནས་ང་ཚོ་ཨ་ནི་བོད་རང་དབང་སྒེར་ལངས། Tibetan Uprising Day འོ་འདུག་སེ་བྱས་ནས་ད་བོད་ནང་ལོགས་ལ་བོད་པ་དེ་ཚོ་གི་རྦད་སྐད་ཆེན་ག་ཟེར་དགོས་རེད། སྐད་འབོད་ཆེན་པོ་བརྒྱབ་ནས་གང་ལྟར་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་དགོས་ཡོད། གང་ཡིན་ཟེར་ན་དེ་དུས་སྐབས་ལ་རྒྱ་ནག་གི་དམག་མི་དམག་དཔོན་དེ་གི་མིང་ལ་ཐན་ཀོན་སན་ཟེར་མཁན་དེ་གིས་རྒྱལ་བ་རིན་པོ་ཆེ་ཕ་གི་ལ་ཌན་སི་པར་ཊི་ཅིག་ཡོད་ཟེར་བ། ཕ་གི་ལ་ཞབས་བྲོ་ཞིག་འཁྲབ་ཡ་ཡོད། ཨ་ནི་དེ་ལ་ཕེབས་རོགས་གྱིས། ཡིན་ན་ཡང་བོ་ཌི་གཱཌ་སྐུ་སྲུང་དེ་འདྲ་སུ་གཅིག་ཁྲིད་ཆོག་གི་མ་རེད། མེ་མདའ་འཁྱེར་ཆོག་གི་མ་རེད། ད་དེ་འདྲས་ལབ་ཡོང་དུས་བོད་པ་དེ་ཚོ་གི་སེམས་ནང་ལོགས་ལ་ད་ཡིན་ན་རྒྱལ་བ་རིན་པོ་ཆེ་རྒྱ་མི་དེ་ཚོ་གིས་བཀྲོངས་ཡ་ཡིན་ས་རེད་བསམ་ནས་ཨ་ནི། ནོར་བུ་གླིང་ཁ་ཡོངས་རྫོགས་ལ་བོད་པ་ཚོ་མཐའ་བསྐོར། ཨ་ནི་སྐད་བརྒྱབ་ནས་ཨ་ནི་རྒྱ་མི་ཚོ་ཕར་ལོག་འགྲོ་ཤོག་བོད་པའི་ས་ཆ་དེ་བོད་པ་གི་རེད། རེད་བ། Tibet belongs to Tibetans. ཁྱེད་རང་ཚོ་ཕར་འགྲོ་ཤོག་ཅེས་ནས་ལབ་བྱས་ནས་སྐད་འབོད་ཤུགས་ཆེན་པོ་བརྒྱབ་ནས་ད་ལྟ་ང་ཚོ་ད་ལྟ་བར་དུ་བྱས་བསྡད་ཡག་གི་March 10 རེད་བ། གསུམ་བཅུའི་དུས་དྲན་ལབ་ནས་Tibetan Uprising Day བོད་མིའི་རང་དབང་སྒེར་ལངས་འོ་འདུག་སེ་བྱས་ནས་བྱུང་བ་རེད། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དགོངས་པ་མང་པོ་བཞེས་དགོས་རེད་པ། ད་ག་རེ་བྱེད་དགོས་ས་རེད། ཕ་གི་འདི་བ་བསྡད་དགོས་ས་རེད་པས། རྒྱ་གར་ལ་འགྲོ་དགོས་ས་རེད། སྐྱབས་བཅོལ་ལ་འགྲོ་དགོས་ས་རེད། འདི་གས་དེ་བསམ་བློ་མང་པོ་བཏང་པའི་རྗེས་ལ་ཡིན་ན་མཐའ་མའི་ཐག་གཅོད་དེ་ལ་ཡིན་ན་ཨ་ནི་གནས་ཆུང་གིས་ལྷ་བབས་རེད་པ། ལྷ་བབས་བྱས་ནས་Go tonight ཟེར་བ། རེད། ཨ་ནི་དེ་རིང་དགོང་དག་རང་ཐོན་དགོས་ཀྱི་འདུག་ཟེར་བྱས་ནས་གང་ལྟར་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱི་ལོ་1959་སྤྱི་ཟླ་3་པའི་ཚེས་17་དགོང་དག་ཆུ་ཚོད་10་པ་ལ་ཨ་ནི་ལྷ་ས་ནས་མར་ཐོན་པ་རེད་བ། ཨ་ནི་ལྷ་ས་ནས་མར་ཐོན། ལྷ་ས་ནས་མར་ཐོན་ཡོང་དུས་ད་ག་པར་འགྲོ་དགོས་རེད། ཨ་ནི་ཧོབ་ཏེ་ཁ་ལ་འཆར་གཞི་དེ་འདྲའི་ཆེན་པོ་ཡོད་མ་རེད་པ། ཨ་ནི་ག་པར་འགྲོ་དགོས་རེད་ཟེར་དུས་ཙམ་པ་ལ་འགྲོ་ས་གཉིས་ཡོད་རེད། ཡང་མིན་ན་ཨིན་ཌི་ཡ་ལ་འགྲོ་ཡ་རེད། ཡང་མིན་ན་བྷུ་ཊན་ལ་འགྲོ་ཡ་རེད་པ། རྒྱ་གར་ལ་འགྲོ་ཡ་རེད། ཡང་མིན་ན་འབྲུག་ལ་འགྲོ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་ལ་རྒྱ་གར་ལ་འགྲོ་ཐུབ་ན་ཟེར་ལབ་རེད། རྒྱ་གར་ལ་འགྲོ་ཡ་གི་ཆེད་དུ་སྐུ་ཚབ་ཟེར་བ་རོགས་པ་དེ་འདྲ་ཨ་ནི་མི་ལས་བྱེད་དེ་འདྲ་རྒྱ་གར་ལ་བཏང་ནས་ཨ་ནི་པཎྜི་ཏ་ནེ་རུ་ལ་རྒྱ་གར་གྱི་Prime Minister ལ་ཨ་ནི་ང་ཚོ་དེ་འདྲ་ཡོང་གི་ཡིན། ཡོང་ཆོག་པ་གྱིས། ཨ་ནི་ཡང་རོགས་པ་གཞན་པ་གཅིག་ལས་བྱེད་གཞན་པ་དེ་འདྲ་གཅིག་འབྲུག་ལ་ཕར་བཏང་ནས་གལ་སྲིད་རྒྱ་གར་གྱིས་ཡོང་མ་བཅུག་ན་ཨ་ནི་ག་པར་འགྲོ་དགོས་རེད། འབྲུག་ལ་འགྲོ་དགོས་རེད། ཨོ་ཡ། ཨ་ནི་དེ་འདྲ་ཡིན་ཙང་ཐབས་ཤེས་དེ་འདྲ་བྱས་ནས་ད་གང་ལྟར་ཨ་ནི་ཕྱི་ལོ་1959་སྤྱི་ཟླ་3་པའི་གི་ཨ་ནི་ཚེས་29 30 ཨ་འདྲ་ཅིག་ལ་ཨ་ནི་རྒྱ་གར་ལ་འབྱོར། རྒྱ་གར་ལ་འབྱོར་ནས་རྒྱ་གར་གྱི་སྣེ་ལེན་ཡག་པོ་ཞེ་པོ་བྱས། ཨ་ནི་ཐོག་མ་ཡིན་ན་ཨ་རུ་ན་ཅལ་ལ་ཕེབས། ཨ་ནི་དེའི་གཞུག་གུ་དེ་ལ་ཨ་རུ་ན་ཅལ་ནས་མར་ཕེབས་བྱས་ནས་མ་སུ་རི་ལ་ཕེབས། མ་སུ་རི་ལ་ལོ་གཅིག་བཞུགས། ཨ་ནི་ལོ་གཅིག་གི་རྗེས་ལ་ཨ་ནི་རྡ་རམ་ས་ལ་ལ་ཕར་སྤོས། ཨ་ནི་རྡ་རམ་ས་ལ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ས་མེག་ལོ་གྷན་ཇི་ལ་བཞུགས། ཨ་ནི་ད་ག་ནང་བཞིན་གྱི་བོད་གཞུང་གི་ལས་བྱེད་འདི་ག་སོགས་རེད། དེ་ཚོ་ཡོངས་སུ་རྫོགས་པ་དེ་གངས་ཅན་སྐྱིད་གཤོངས་ལ་བྱས་ནས་ད་ལྟ་བར་དུ་ལ་བོད་གཞུང་དང་ཨ་ནི་ག་སོགས་རེད། ད་ལྟ་བསྟི་གནས་རྒྱལ་བ་རིན་པོ་ཆེའི་བཞུགས་སྒར་ཚང་མ་ལོ་ཨ་ནི་རྡ་རམ་ས་ལ་ལ་ཆགས་ཀྱི་འདུག་ཟེར་རེད་པ། ད་ཕྱི་ལོ་1950་དང་59 60་དེ་འདྲས་ལ་ཨ་ནི་རྒྱ་གར་ལ་ཕེབས་བྱས་ནས་ཡོང་གི་ཡོད་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་ཡོང་གི་ཡོད་མ་རེད། རྒྱ་གར་གཞུང་གིས་བཏང་གི་ཡོད་མ་རེད། ཨ་ནི་དཀའ་ངལ་ཆེན་པོ་འཕྲད་ཡོད་རེད། རྒྱ་གར་གཞུང་ཁོ་རང་ཚོའི་རྒྱ་མི་ལ་བསྟུན་དགོས་ཡ་དེ་འདྲ་བྱས་ནས་དཀའ་ངལ་ཆེན་པོ་ཞིག་འཕྲད་ནས་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་མ་རེད། ད་ཕྱི་ལོ་1973 74 དང་79 དང་ཨ་འདྲའི་སྐབས་ལ་འགོ་བཙུགས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཇ་པན་དང་དེ་ནས་ཡུ་རོབ་དང་ཨ་ནི་དེའི་གཞུག་གུ་དེ་ལ་ཨ་རི་དེ་འདྲའི་ལ་ཕེབས་ཡ་འགོ་བཙུགས་བྱས་ནས་ད་ལྟ་བར་དུ་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཕེབས། ཨ་ནི་ བཀའ་སློབ་དང་ལམ་སྟོན་མང་པོ་ཞེ་པོ་ཅིག་གནང་། ང་རང་ཚོ་བོད་པའི་གི་རང་དབང་འཐབ་རྩོད་བྱེད་ཡ་དེ་ཡང་འཚེ་བ་མེད་པ། Non-violence གི་འཚེ་བ་མེད་པའི་ཐོག་ནས་ཨ་ནི་འཐབ་རྩོད་བྱས་པ་ཡིན་ཙང་། ཨ་ནི་ཕྱི་ལོ་1989རེད་བ། December 10། ཕྱི་ཟླ་12ཀྱི་ཚེས་10ཡི་ཉིན་མོ་དེ་ལ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་Nobel Peace Prize། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕུལ། ད་དེ་གིས་མཚོན་པའི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་དེ་འདྲ་ཕལ་ཆེར་200། 200, around 200 prize དེ་འདྲ་ད་ལྟ་བར་དུ་ལ་ཨེ་ཝར་ཌི་ཟེར་དགོས་རེད་བ། འོ་གཟེངས་རྟགས་དེ་འདྲ་མང་པོ་ཅིག་རག་ཡོད་རེད། ད་དེ་འདྲས་ཅིག་ད་ཨིང་ལན་གྱི་གཟེངས་རྟགས་ཆེན་པོ་དེ་འདྲ་ཕུལ་ཡོད་རེད། ཁེ་ན་ཌ་གི་གཟེངས་རྟགས་ཆེན་པོ་དེ་འདྲ་ཕུལ་ཡོད་རེད། ཨ་རི་གི་གཟེངས་རྟགས་ཆེན་པོ་དེ་འདྲ་ཕུལ་ཡོད་རེད། ད་དེ་ཚོ་རྒྱལ་ཁབ་སྐད་གྲགས་ཆེན་པོ་ཡིན་ཙང་དེ་འདྲ་ཕུལ་ཡོད་རེད་མ་གཏོགས། ད་རྒྱལ་ཁབ་འདྲ་མིན་སྣ་ཚོགས། ཚོགས་པ་འདྲ་མིན་སྣ་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་དཔེ་ཆེ་ཆུང་འདྲ་མི་འདྲ་ཞེ་པོ་ཅིག་ཕུལ་བྱས་ནས། ད་ལྟ་བར་དུ་ལ་དཔེ་རྒྱལ་བ་རིན་པོ་ཆེ་གི་གཟེངས་རྟགས་དེ་གས་དེ་ཚང་མ་ཅིག་གྱོན་ནས་འགྲོ་ཡ་ཡིན་ན་ད་འཁྱོག་ཡ་ཡོད་མ་རེད་བ། འོ་དེ་འདྲའི་འདྲ་པོ་ཅིག་གཟེངས་རྟགས་བཞེས་ཡོད་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལ་ཨ་ནི་གསུང་བཤད་གནང་། གསུང་བཤད་དེ་གས་དེ་དེབ་བཟོས་ནས། དེབ་དེ་འདྲ་ཡིན་ན་ཕལ་ཆེར་200ཙམ་ཅིག་བཟོས་ཡོད་རེད། ཨིན་ཇི་ནང་ལོགས་ལ་དེ་འདྲ་ཡོད་རེད། ཧིན་དི་ནང་ལོགས་ལ་ཡོད་རེད། རྒྱ་སྐད་ནང་ལོགས་ཡོད་རེད། ཀོ་རི་ཡ་སྐད་ནང་ཡོད་རེད། སྐད་མང་པོ་ནང་ལོགས་ལ་ཡོད་རེད་བ། འོ་འདུག་སེ་བྱས་ནས་ཡོད་དེ་རེད། ད་དེ་ནས་དེ་འདྲའི་བྱས་ནས་བསམ་བློ་ཅིག་བཏང་ཡོང་ན། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡོངས་སུ་རྫོགས་པ་དེ་མདོར་བསྡུས་པ་ཡིན་ན། མདོར་བསྡུས་ས་དེ་བཞི་ཡོད་བ། འོ་དེ་རེད། དེ་བཞི་པོ་དེ་ག་རེ་རེད་ཟེར་ལབ་འོང་དུས། ད་ང་ཚོ་བསམ་བློ་བཏང་དང་། རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་རེད་བ། བཀའ་སློབ་གནང་ཡ་དེ་ཐོབ་ཐང་ཟེར་ཡ་ཞིག་དང་ལས་འགན་ཟེར་ཡ་གཉིས་ཡོད་རེད་བ། ཐོབ་ཐང་ལབ་ན་ཙམ་པ་ལ་རའིཊ། ལས་འགན་ཟེར་དུས་ཙམ་པ་ལ་རི་སི་པོན་སི་བི་ལི་ཊི། དེའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་གིས་མང་ཆེ་ཤོས་དེ་ལས་འགན་སྒང་ལ་བསམ་བློ་བཏང་གི་འདུག་བ། རི་སི་པོན་སི་བི་ལི་ཊི། ང་ལ་རི་སི་པོན་སི་བི་ལི་ཊི་ག་རེ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་རི་སི་པོན་སི་བི་ལི་ཊི་བཞི་གི་གནས་ཚུལ་ཅིག་དང་པོ་དང་པོ་དེ་ང་ཚོ་མི་ཅིག་རེད། We are human beings. ང་ཚོ་མི་ཡིན་པའི་ཆ་ནས་ག་རེ་བྱེད་དགོས་འདུག་ལབ་ན། We have to promote our human values. འགྲོ་བ་མིའི་བཟང་སྤྱོད་དེ་གོང་འཕེལ་གཏང་དགོས་འདུག་གང་ཡིན་ཟེར་ན་ང་ཚོ་ཚང་མ་ལ་མི་རེད། བསམ་བློ་བཏང་སྟངས་གཅིག་པ་རེད། བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད། ཚང་མ་གཅིག་པ་རེད་ལབ་ནས། དང་པོ་དེ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏང་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་མཛད་པ་འཕྲིན་ལས་རླབས་ཆེན་པོ་ཞིག་བསྐྱངས་པ་རེད། གཉིས་པ་དེ་རྒྱལ་བ་རིན་པོ་ཆེ་ཆོས་པ་ཅིག་རེད། ནང་པ་ཅིག་རེད། ང་ནང་པ་ཅིག་དང་ཆོས་པ་ཅིག་ཡིན་པའི་ཆ་ནས་འཛམ་གླིང་ནང་ལོགས་ལ་ཆོས་ལུགས་དེ་ཚོ་མཐུན་སྒྲིལ་བྱེད་དགོས་ཀྱི་འདུག་འོ་ཡ། དེ་ལབ་དུས་ཙམ་པ་ལ་གཉིས་པ་དེ་ལ་ཡ། As a practitioner, as a Buddhist, and promotion of ཨ་ནི religious harmony. འོ་དེ་གནང་བ་རེད་བ། དེ་ཤུགས་ཆེན་པོ་གནང་བྱས། ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཆོས་ལུགས་མཐུན་སྒྲིལ་སྒང་ལ་སླེབས་ཡོང་ན་རྒྱལ་བ་རིན་པོ་ཆེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། གལ་སྲིད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་འཛམ་གླིང་ནང་ལ་བཞུགས་མེད་ན། འཛམ་གླིང་ནང་ལོགས་ལ་ཆོས་ལུགས་ཀྱི་དཔེ་རྙོག་དྲ་བསླངས་བྱས་ད་ལྟ་ག་རེ་ག་རེ་ཆགས་ཡོད་ན་ཧ་གོ་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཆོས་ལུགས་ཚང་མ་ལ་དཔེ་མཐུན་སྒྲིལ་འདྲ་བོ་འཆམ་པོ་འདྲ་བོ་ཅིག་ཆགས་བསྡད་ཡ་དེ་ཐུགས་སུ་ཡོང་བ་རེད། གསུམ་པ་དེ། As a Tibetan, ང་བོད་པ་ཅིག་ཡིན་པའི་ཆ་ནས་ག་རེ་གལ་ཆེན་པོ་རེད་ཟེར་དུས། ཨ་ནི་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་། བོད་པའི་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཡིན་ཙང་། དེའི་གི་རྩ་བ་འདྲ་བོ་དེ་ག་རེ་རེད་ཟེར་དུས། བོད་རང་དབང་གི། བོད་ལ་རང་དབང་རང་བཙན་རག་ཡ་དེ་གལ་ཆེན་པོ་ཡིན་ཙང་། བོད་རང་དབང་གི་འཐབ་རྩོད་བྱེད་ཡ་དེ་ལས་འགན་གསུམ་པ་བྱས་ནས་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་གནང་བསྡད་ཡོད་རེད། ད་ལྟ་ཆབ་སྲིད་ཀྱི་ཐུགས་འགན་དེ་བཞག་ཚར་བ་རེད་དེ། ད་དུང་མུ་མཐུད་ནས་བོད་པའི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་ཕྱག་ལས་ད་ག་རེ་ཟེར་དགོས་རེད་བས་ནས་མཛད་པ་འཕྲིན་ལས་ག་ཚོད་བསྐྱངས་བསྡད་ཡོད་རེད་བ། ཨ་ནི་ཉེ་ཆར་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་རྒྱ་གར་ལ་ཡ་གནའ་བོའི་རིག་གཞུང་ཅིག་སླར་གསོ་བྱེད་དགོས་འདུག་ལབ་ནས། Revival of Indian Ancient Traditions བྱས་ནས་ད་གང་ཅི་གནས་ཚུལ་དེ་འདྲས་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་མཛད་པ་འཕྲིན་ལས་བསྐྱངས་བསྡད་ཡོད་རེད། འོ་དེ་གས་དེ་ད་ང་གཉིས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཡོད་རེད། ང་གཉིས་སྐར་མ་10དང་15ནང་ལོགས་ལ་མདོར་བསྡུས་བཟོ་ཡ་དཔེ་དཀའ་ལས་འདུག་བ། ཡིན་ན་ཡང་ད་ལྟ་བར་དུ་ང་གཉིས་དེ་འདྲའི་འདྲ་བོ་ཞིག་སྦྱངས་པ་རེད། རེད་བ། ད་དེ་གས་ཀྱི་ནང་ལོགས་ལ་ད་དུང་ཅིག་གི་ཞིབ་ཚགས་པོ་དེ་འདྲའི་ད་དུང་མང་པོ་མང་པོ་ཅིག་ལྷག་བསྡད་ཡོད་རེད་དེ། གང་ལྟར་ང་གཉིས་རོབ་རོབ་ཅིག་དེ་འདྲའི་ཅིག་སྦྱངས་ཚར་བ་ཡིན་ཙང་། ད་རྗེས་མ་དུ་བ་ལ་ཡང་རྒྱལ་བ་རིན་པོ་ཆེ་གི་སྐོར་གྱི་དེབ། དཔེར་ན་ཆ་བཞག་གི་ཡིན་ན། Freedom in an Exile དང་། My Land and My People དང་། འོ་དེ་གས་དེ་རྗེས་མ་ཁྱེད་རང་གིས་ཀློག་རེད། ད་ལྟ་ཁྱེད་རང་ཨ་ནི་ཀློག་ཡོང་དུས་ཙམ་པ་ལ་ཨ་ནི་རྗེས་ལ་ཡག་པོ་ཧ་གོ་གི་རེད། ཨ་ལས་དེ་དེ་འདྲ་ཡིན་པ་འདྲ། དེ་དེ་འདྲ་ཡིན་པ་འདྲ། དེ་དེ་འདྲ་ཡིན་པ་འདྲ་ཟེར་ནས་ཡག་པོ་ཅིག་ཧ་གོ་གི་རེད། ཨ་ནི་རྗེས་ལ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་འདྲ་ཉན་པ་ཡིན་ན་ཡག་པོ་ཡོད་རེད། འོ་ཡ། དེ་འདྲ་བྱས་ནས་ངས་ངོ་སྤྲོད་དེ་དེ་ཚར་བ་བཅུག་གི་ཡིན། ད་ཁྱེད་རང་ཚོ་ངས་ད་ལྟ་པཱ་ལགས་ལ་ལབ་བཞག་གི་ཡིན། དེ་ལ་ངས་བཀའ་སློབ་ཅིག་བཏང་གི་ཡིན། རྒྱལ་བ་རིན་པོ་ཆེ་རང་གིས་བཀའ་སློབ་གནང་བཞག་པ་ཅིག་ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ད་ལྟ་ང་གཉིས་སྦྱངས་བཞག་པ་དང་ད་ལྟ་ང་གཉིས་བཤད་བསྡད་པ་ཕལ་ཆེ་བ་དེ་དེ་ན་ཡོད་རེད། དེ་ཁྱེད་རང་ཚོ་གི་ལྟད་མོ་ག་རེ་ཟེར་དགོས་རེད། ནམ་རྒྱུན་དགོང་དག་འདྲ་བ་ལ་ཁྱེད་རང་ཚོ་ནང་མི་ཚང་མ་འཛོམས་པའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཉན་རེད་བ། ངས་དེ་བཀའ་སློབ་དེ་ངས་པཱ་ལགས་ལ་བཏང་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་མཉམ་དུ་འཛོམས། ཨ་ནི་ཉན་ཡར་ད་རེད་བ། ལགས་སོ། ལགས་ལགས་ལགས། ད་དེ་རིང་ང་གཉིས་དཔེ་ཧ་ཅང་མདོར་བསྡུས་བསྡུས་བྱས་ནས་ངས་མགྱོགས་པོ་མགྱོགས་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྐོར་ཞུས་པ་རེད། ཨ་ནི་དེ་གས་དེ་ཡང་བསྐྱར་ཁྱེད་རང་གིས་ཡང་བསྐྱར་ཡང་བསྐྱར་ཉན་ན་ཡག་པོ་ཡོད་རེད། ཨ་ནི་རྡོག་རྡོག་འདྲ་བོ་ཆགས་ནས་ད་ཐེངས་རྗེས་མའི་ང་གཉིས་གཟའ་ལྷག་པའི་གི་འཛིན་གྲྭ་དེ་ལ་ཡིན་ན་ད་བོད་པའི་ལོ་རྒྱུས་མགོ་ནས་བཟུང་སྟེ་བོད་པའི་ལོ་རྒྱུས་རྒྱལ་པོ་དང་པོ། First King, First Emperor དེ་ནས་འགོ་བཙུགས་དེ་ནས་ནི་མདོར་བསྡུས་མདོར་བསྡུས་སྐར་མ་10་10་10་10་བྱས་ནས་ངས་ངོ་སྤྲོད་ཞུ་གི་ཡིན། རེད་བ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་།